ལྷན་རྒྱས་སྐུ་ཁམས་བཟང་། དེ་རིང་ང་རང་ཚོའི་མུན་སེལ་གྱི་ཞེ་སའི་བཀའ་མོལ་ལེ་ཚན་གྱི་ལེའུ་བཞི་པ་དེ་རེད། ལེའུ་བཞི་པ་དེ་ཡང་ང་རང་ཚོའི་ཞེ་སའི་བཀའ་མོལ་ལེ་ཚན་གྱི་ལེའུ་མཐའ་མ་དེ་ཡིན། ཨ་ནི་དེ་བཞིན་གྱི་སློབ་སྦྱོང་ལེའུ་བཞིའི་ནང་ལོགས་ལ་ཨ་ནི་ལྷན་རྒྱས་ལ་ང་རས་ཤེས་པ་གང་ཐུབ་ཅིག་ཡང་ལྷན་རྒྱས་ལ་ཞུ་ཐུབ་ན་བསམ་བྱུང་། དེ་བཞིན་གྱི་ང་རང་ཡང་མང་པོ་ཤེས་བྱུང་། ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་རྒྱུ་ཡིན། ཨ་ནི་དེ་མིན་གྱི་ང་རང་ཚོ་ད་ཞེ་སའི་ངོ་སྤྲོད་ཞུས་པ་ཡིན་ནའི་རེད། ལོ་རྒྱུས་ཞུས་པ་ཡིན་ནའི་རེད། ཨ་ནི་དེ་སྔོན་ང་རང་ཚོའི་ལེའུ་10་ཡོད་པའི་ཞེ་སའི་ལེ་ཚན་ཅིག་ཡོད་རེད། དེའི་ནང་ལོགས་ལ་ཧ་ཅང་གི་ཞིབ་ཕྲའི་ངང་ནས་ཨ་ནི་ད་ང་ཚོས་ཤེས་པ་གང་ཐུབ་ཀྱི་ཞིབ་ཕྲའི་ངང་ནས་ཨ་ནི་ཞེ་སའི་ལོ་རྒྱུས་དང་ངོ་སྤྲོད། ས་ཆ་མ་འདྲ་མ་འདྲ་ལ་ཞེ་ས་ཟེར་ཚུལ་ག་འདྲ་ཡོད་མེད། ག་འདྲ་ཅིག་ལ་ཞེ་ས་སྐྱོན་དགོས་ཡོད་མེད་གང་ངོ་སྤྲོད་ཡོད་རེད། ཨ་ནི་ལྷན་རྒྱས་གལ་སྲིད་ཞེ་ས་སློབ་སྦྱོང་དང་འབྲེལ་གནང་མཁན་ཡིན་ན་དེ་གའི་སྙན་གསན་གཟིགས་གནང་རོགས་ཞུ་རྒྱུ་ཡིན་ལ། ད་ང་རང་ཚོའི་དེ་རིང་ལེ་ཚན་གྱི་ལེའུ་བཞི་པའི་ནང་ལོགས་ལ་ནམ་རྒྱུན་ཕྱག་ལས་དང་དེ་དུས་ལས་ཁུངས་ནང་ལོགས་དང་འབྲེལ་ཞེ་ས་ག་འདྲས་བེད་སྤྱོད་བཏང་གནང་དགོས་ཡོད་མེད་གང་ཅིག་ཞུ་ཐུབ་ན་བསམ་བྱུང་། ད་སྤྱིར་བཏང་ང་རའི་ངོས་ནས་ཞུས་པ་ཡིན་ན་ཨ་ནི་ལས་ཀ་ལས་ཉམས་མྱོང་དེ་འདྲ་མང་པོ་མེད་ལ། སྤྱིར་བཏང་སློབ་གྲྭ་ཐོན་པ་དང་པེ་ཅིང་ལ་ཟླ་བ་ཁ་ཤས་ཅིག་ལས་ཀ་བྱས། དེ་ནས་བོད་ལ་ཟླ་བ་ཁ་ཤས་ཅིག་ལས་ཀ་བྱེད་མྱོང་ཡོད་ལ། དེ་བཞིན་དེ་མིན་གྱི་ལས་ཀའི་ཉམས་མྱོང་དེ་ཙམ་གྱི་མང་པོ་མེད་ཙང་ལྷན་རྒྱས་ལ་རྨང་གཞི་ང་རས་ཤེས་པ་དེ་གའི་ལྷན་རྒྱས་ལ་དེ་རིང་ཞུ་ཐུབ་ཡག་གི་འདྲ་ཅིག་མ་ཤེས་མེད་ལ། ཨ་ནི་དེའི་གོང་གི་ང་རང་ཚོའི་མཆོད་ཁང་དང་དགོན་པ་ཐད་དུས་ཀྱི་ཞེ་ཚིག་ནང་ལོགས་ལ་ཨ་ནི་ངས་དག་ཆ་མང་པོ་ནོར་བཞག་ལ། ཨ་ནི་དེ་བཞིན་དགོངས་མ་ཚོམ་ཞུ་གི་ཡིན། དེ་ནས་ལྷན་རྒྱས་ཀྱིས་ཡོ་བསྲང་གནང་རོགས་གནང་བ་ངས་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་གི་ཡིན། ཨ་ནི་བྱས་ཙང་དེ་རིང་ལས་དངོས་སུ་ལས་ཁུངས་དང་དེ་འདྲ་ནང་གི་ཞེ་ས་དེ་འགོ་མ་བཙུགས་གོང་ལ་ཨ་ནི་དེ་སྔོན་གྱི་དག་ནོར་དེ་གའི་ལྷན་རྒྱས་ལ་ཨ་ལས་ག་གེ་ཡིན་མིན་ཅིག་ཕར་ཞུ་རྒྱུ་ཡིན་ལ། སྤྱིར་བཏང་ངས་ཁ་སང་ནོར་འཁྱོག་འདི་གས་རེད་བཞག་ལ། བསང་གི་དག་ཆ་བོ་བོ་བསང་ང་བསངས་ཡིན་པ་བྱས། མཆོད་མེའི་དག་ཆ་མོ་མོ་ཆ་ནང་ལ་མཆོད་དང་མཆོད་ཡིན་པ་བྱས། ཨ་ནི་མཆོད་མེ་ཕུལ་ཡང་མིན་མཆོད་མེ་འབུལ་ལས་འགྲོ་བ་རེད་ལ། དེ་ནས་མཇལ་དར་གྱི་དར་ཆ་དེ་དར་ར་དར་རེད་འདུག་ག་ལ། དེ་ནས་ཁ་བཏགས་ལ་ཡང་ང་རང་ཚོ་ནམ་རྒྱུན་ཁ་བཏགས་ཁ་སྐད་ནང་ཁ་བཏགས་གསུང་གི་ཡོད་རེད་པ། དེ་ལས་ཁ་དར་གསུངས་ན་འགྲོ་བ་རེད་གསུང་གི། ནས་ཁ་སང་ངས་ཁ་སང་ཞུས་པ་ལྷན་རྒྱས་ལ་ཞུས་པ་དེ་སྐུའི་ཞལ་རས་གང་ཡང་གསེར་སྒྲོན་ཡང་དེ་འདི་རེད་གསུང་རེད་པ། ཞལ་གསེར་དེ་ཞྭ་ལ་ཞལ་རེད་གསུང་རེད། ཞལ་གསེར་རེད་གསུང་རེད། ད་དེ་ནས་ང་རང་ཚོ་དེ་རིང་གི་ལེ་ཚན་དེ་འགོ་བཙུགས་ན་བསམ་བྱུང་། ཨ་ནི་སྤྱིར་བཏང་ལས་ཀ་ཞུས་པ་ཡིན་ན་ང་རང་ཚོ་གཟིམ་ཁང་ལ་གནང་ཡག་གི་ལས་ཀ་དེ་ལས་ལས་ཀ་འགྲོ་གི་རེད། ལས་ཁུངས་ནང་གནང་ཡག་དེ་ལས་ལས་ཀ་འགྲོ་གི་རེད། ཨ་ནི་ཕྱག་ལས་ལས་ད་ག་རང་རེད་ལ། ལས་ཁུངས་ནང་གནང་ཡག་གི་དེ་ལས་ཀ་དེ་ཕྱག་ལས། གཟིམ་ཁང་གནང་ཡག་དེ་ཕྱག་ལས། ཨ་ནི་ནང་ལས་ལས་གཟིམ་ཁང་གནང་ཡག་ཕྱག་ལས་དེ་གསུང་གི་ཡོད་རེད་པ། ཨ་ནི་སྤྱིར་བཏང་དཔེར་བརྗོད་བཞག་པ་ཡིན་ན་ཨ་ནི་ཇོ་ལགས་ཀྱིས་དེ་རིང་ནང་ལས་གང་ག་གནང་ཤག་གསུངས་པ་ཡིན་ན་ཇོ་ལགས་ཀྱིས་ནང་གི་ཕྱག་ལས་གཟིམ་ཁང་གི་ཕྱག་ལས་གང་ག་གནང་གྲུབ་ཤག་ཨ་ནི་པཱ་ལགས་དང་ཨ་མ་ལགས་ལས་ཀ་ཐད་སོང་ཞུས་པ་ཡིན་ན་པཱ་ལགས་དང་ཨ་མ་ལགས་ཕྱག་ལས་ལ་ཐད་སོང་ཟེར་ལས་ཁུངས་ཐད་པ་རེད་ཟེར་གོ་གི་ཡོད་རེད་པ། ད་ད་ལྟ་ངས་ལྷན་རྒྱས་ལ་སྤྱན་འབུལ་ཞུས་པའི་པར་དེ་འདི་ཡིན་ལ། ཀོང་པོའི་ཀླུ་ནང་རྫོང་གི་ཁོ་རང་ཚོའི་ལས་ཁུངས་ཁྲིམས་ཁང་ཡིན་པ་ཡོད་རེད། ངས་ཉེས་རྟགས་ནོར་མེད་ན་འདི་དེ་སྔོན་ང་ཀླུ་ནང་ལ་འགྲོ་དུས་ཀྱི་ངས་རྒྱབ་སྐྱོར་གྱི་པར་ཡིན་པ། ཨ་ནི་དེ་བཞིན་ཀླུ་ནང་ལ་ཁྱད་ཆོས་ཆེན་པོ་ཞིག་ག་རེ་རེད་ཞུས་པ་ཡིན་ན་ཁོ་རང་ཚོའི་ཕ་གིའི་གི་སྨན་ཁང་ཡིན་ནའི་རེད། ཉེན་རྟོག་ཅུས་ནས་ཡིན་པ་རེད། ག་འདྲ་ཡིན་ནའི་ལས་ཚང་མ་བོད་བཟོ་རང་བཟོས་གནང་ཡོད་རེད་པ། ཨ་ནི་དངོས་གནས་ཧ་ཅང་གི་ང་རེ་བལྟས་ཡིན་ན་ང་ཧ་ཅང་དགའ་བོ་ཡོད་ལ་སྙིང་རྗེ་བོ་ཞེ་དྲག་མཐོང་གི་ལ། དེ་ནས་སྤྱིར་བཏང་ལས་ཁུངས་ནང་ང་རང་ཚོ་འགོ་ཁྲིད་གསུང་རེད་པ། འགོ་ཁྲིད་ལ་དབུ་ཁྲིད། ད་མང་པོ་ཅིག་གིས་གལ་སྲིད་ཕྱག་རོགས་རོགས་པ་ཕན་ཚུན་ལ་ཞལ་ཤོག་གནང་དུས་ཨ་ནི་འདི་གསུང་རེད་པ། ང་ཚོའི་དབུ་ཁྲིད་སླེབས་སོང་གསུང་གི་རེད་པ། ད་འདི་ག་རེ་གསུང་གི་རེད་ཞུ་ན་ང་ཚོའི་འགོ་ཁྲིད་སླེབས་སོང་གསུང་གི་རེད་པ། དབུ་ཁྲིད་ལ་ཕེབས་སོང་ལ་སོགས་མང་པོ་གསུང་གི་རེད་པ། ཨ་ནི་འགོ་ཁྲིད་ལ་དབུ་ཁྲིད། དེ་ནས་ཁ་པར་གྱི་ཞེ་ས་དེ་ག་རེ་ཞུས་པ་ཡིན་ན་ཞལ་པར། ཨ་ནི་ཁ་པར་རྒྱབ་ལ་ག་རེ་ཞུས་པ་ཡིན་ན་ཞལ་པར་སྐྱོན། ཨ་ནི་ཁ་པར་ཨང་གྲངས་ལ་ནི་ཞལ་པར་ཨང་གྲངས། ཨ་ནི་དེ་ནས་ཁ་པར་སླེབས་སོང་ཞུས་པ་ཡིན་ན་ཞལ་པར་ཕེབས་སོང་། སླེབས་དེ་ང་རང་ཚོ་མིའི་སུ་གང་འགྲོ་ནས་ལས་སླེབས་དེ་འགྲོ་གི་རེད་པ། ག་འདྲ་ཞུ་གི་རེད། ཕེབས་སོང་འགྲོ་གི་རེད་པ། ཞེ་ས་ཡིན་ན། པཱ་ལགས་སླེབས་སོང་ཞུས་ལས་པཱ་ལགས་ཚུར་ཕེབས་སོང་། ཨ་མ་ལགས་སླེབས་སོང་། ཨ་མ་ལགས་ཚུར་ཕེབས་སོང་། ཨ་ནི་ཞལ་པར་སླེབས་སོང་ལས་ཞལ་པར་ཕེབས་སོང་། དཔེ་ཆ་བཞག་ན། རྒན་ལགས་ཁྱེད་རང་ལ་ཞལ་པར་ཕེབས་སོང་ང་གསུངས་པ་ཡིན་ན་ཨ་ནི་ཁྱེད་རང་ལ་ཁ་པར་སླེབས་སོང་ཟེར་བ་རེད་པ། ཨ་ནི་དེ་ནས་ཨ་མ་ལགས་དེ་རིང་ཁོང་ལ་ཞལ་པར་སྐྱོན་ཡག་མ་རྙེད་ན་ལགས་ཟེར་ན། ཨ་མ་ལགས་དེ་རིང་ཁོང་ལ་ཁ་པར་རྒྱབ་ཡག་མ་བརྗེད་པ་བྱེད་ལ། རྒན་ལགས་ཁྱེད་རང་ཞལ་པར་ཨང་གྲངས་ག་ཚད་རེད་ཞུས་པ་ཡིན་ན་ཁྱེད་རང་ཁ་པར་ཨང་གྲངས་ག་ཚད་རེད། ད་སྤྱིར་བཏང་བོད་ལ་ཞུས་པ་ཡིན་ན་ད་ལྟ་རྒན་ལགས་འདི་སློབ་གྲྭའི་ནང་གི་དགེ་རྒན་གཅིག་པོ་ལ་དེ་འདྲ་དམིགས་བསལ་གྱི་ཞུས་པ་དང་ཨ་འདྲས་གང་ཡང་མ་རེད། ད་ལྟ་སྤྱིར་བཏང་བོད་ནང་ལོགས་ལ་ཕན་ཚུན་མང་པོ་ཅིག་ལ་རྒན་ལགས་གསུང་གི་རེད། ད་ང་རང་ཚོ་གུས་ཞབས་མཚོན་ཆེད་རེད་པ། དཔེ་ཆ་བཞག་ན་ང་ཚོ་ལས་ཁུངས་ནང་ཕྱིན་པ་ཡིན་ན་ཡིན་གཅིག་མིན་གཅིག་ང་རང་ཚོ་སྔོན་ལ་ཕེབས་པའི་རྒན་ལགས་ད་ཨ་ཅག་ལགས་དང་ཇོ་ལགས་ཁོ་རང་ཚོ་རྒན་ལགས་ཞུ་གི་རེད། དེ་ངས་འདུག་སེ་བལྟས་ན་མི་ཆོག་པ་ཅི་ཡང་མི་འདུག་ལ། གང་ཡིན་ཟེར་ན་ཁོ་རང་ཚོ་ང་རང་ཚོ་ལ་སྔོན་ནས་ལས་ཁུངས་འདི་ནང་ཕེབས་རེད། ཨ་ནི་ཚུར་མང་པོ་ལབ་གནང་གི་རེད། འོ་དེ་རྒན་ལགས་ཞུས་ན་མ་འཚམ་པ་གང་ཡང་མི་འདུག་ལ། སྤྱིར་བཏང་ངོས་ནས་བྱས་ན་ངས་ཨ་ཅག་ལགས་དང་ཇོ་ལགས་ཞུས་པ་ལས་ང་རའི་ལྟ་ཚུལ་ཞུས་པ་ཡིན་ན་ཡང་རྒན་ལགས་ཞུས་ན་ཏོག་ཙམ་འཚམ་པ་ཡོད་པའི་བཟོ་འདྲ་ཞིག་འདུག་ལ། འདི་ནས་ལན་བཞག་སོང་གསུང་ཡག་ཡོད་རེད་པ། ཅིག་ཅིག་གིས་ཁྱེད་རང་ལ་ཁ་པར་སླེབས་བྱས་ལན་བཞག་སོང་ཨ་གསུངས་ན་ཨ་ནི་ཞེ་ས་སྐྱོན་ན། ཁྱེད་རང་ལ་ཞལ་པར་ཕེབས་བྱས་ཁོ་རང་གིས་ལྗགས་ལན་བཞག་གནང་སོང་ཨ། ལན་ལ་ལྗགས་ལན་གསུང་གི་རེད་པ། ཨ་ནི་ཨ་ལས་རང་ལ་ལན་རྒྱབ་ཡག་བྱས་རྗེས་བཞག་ཟེར་ག་འདྲ་ཟེར་ཞེ་ས་གནང་གསུང་གི་རེད་ཞུས་པ་ཡིན་ན། དགོང་མོ་ཚོ་ཁྱེད་རང་ལ་ལྗགས་ལན་ཕུལ་ཡག་བྱས་ངས་བྱས་རྗེས་བཞག་ལྗགས་ལན་ཕུལ། ད་སྤྱིར་བཏང་ང་རང་ཚོ་ག་རེ་གསུང་གི་ཡོད་རེད་ཞུས་པ་ཡིན་ན་སོ་སོས་སོ་སོ་རྒྱག་ཡག་གི་ཞེ་ས་བརྒྱབ་པ་འདི་ད་འགྲིག་གི་མེད་གསུང་གི་ཡོད་རེད་པ། ཡིན་ནའི་ལས་འདི་ངའི་གོ་བ་ལེན་ཕྱོགས་བྱས་པ་ཡིན་སྤྱིར་བཏང་མང་ཆེ་བྱ་ཚིག་སྒང་འགྲོ་གི་རེད། དཔེ་ཆ་བཞག་ན་ངས་གསུངས་པ་ཡིན་ཟེར་ན་ཨ་ཅེ་འགྲིག་གི་མ་རེད་པ། ངས་བཤད་པ་ཡིན་རེད་པ། ངས་ཞུས་པ་ཡིན། དེ་ནས་ཞུས་དེ་ག་འདྲས་འགྲོ་བ་རེད་ཞུས་ན་ཕ་རོལ་པོ་གཅིག་ལ་ཕར་བཀའ་མོལ་གསུང་གི་ཡོད་རེད་པ། གལ་སྲིད་ཕ་རོལ་པོ་དེ་ཁྱེད་རང་ལས་མཐོ་བ་ཡིན་ན་ངས་ཞུས་པ་ཡིན། དེ་ནས་ལྗགས་ལན་ཕུལ་ཟེར་ན་ཨ་ནི་ལྗགས་ལན་ཕུལ་ཟེར་ན་ཕར་སྐྱོན་གྱི་ཡོད་རེད། ཕར་ཕུལ་གྱི་ཡོད་རེད་པ། ལན་དེ་ཨ་ནི་ལྗགས་ལན་ཕུལ་འགྲོ་གི་ཡོད་རེད་བསམ་གྱི། ལན་ཟེར་ནས་ལས་ད་ང་རང་ཚོ་མིང་ཚིག་རེད་པ། ཨ་ནི་མིང་ཚིག་དེ་ཞེ་ཚིག་སྐྱོན་ན་མ་འགྲོ་བ་ཡོད་མ་རེད། དཔེ་ཆ་བཞག་ན་ང་ཞལ་ལག་ཞུས་གྲུབ་ཟིན་ཡིན། ང་ཁ་ལག་ཟས་ཚར་ཟིན་ཡིན་རེད་པ། ཁ་ལག་ཟེར་ན་མིང་ཚིག་རེད་པ། ཞལ་ལག་ཟེར་ན་ཨ་ནི་ཞེ་ས་སྐྱོན་ན་དེ་ཡང་སོ་སོ་ཞེ་ས་སྐྱོན་པ་འགྲོ་གི་མ་རེད་བསམ་གྱི་ལ། ཨ་ནི་དེ་ནས་སྐད་ཆ་དྲིས། བཀའ་འདྲི་ཞུས། སྤྱིར་བཏང་མང་ང་བཀའ་འདྲི་ཞུས་གསུང་དུས་ང་རའི་གོ་བ་ལེན་ཕྱོགས་བྱས་པ་ཡིན་ན་དྲི་བ་ཉུང་ཉུང་ལ་གསུང་གི་རེད་བསམ་གྱི། བཅར་འདྲི་ཞུས་པ་སོང་ན་ད་དམིགས་བསལ་གྱི་ཁྱེད་རང་གིས་ཁོ་རང་གི་ལན་དེ་མཁྱེན་སྙིང་འདོད་པ་བྱས་དྲི་བ་མ་ཉུང་པ་ཅིག་ཡོད་པ་ཡིན་ན་བཅར་འདྲི་ཞུས་པ་རེད། ངས་རྒན་ལགས་ལ་བཅར་འདྲི་ཞུས་པ་ཡིན་ཟེར་ན་ཨ་ནི་ངས་དྲི་བ་སྔོན་ནས་གྲ་སྒྲིག་བྱས་ཡོད་བྱས་དྲི་བ་མ་ཉུང་ཅིག་གྲ་སྒྲིག་བྱས་ཡོད་བྱས་རྒན་ལགས་ལ་ལྗགས་ལན་གནང་རོགས་གསུང་གི་ཡོད་རེད་པ། ལན་གནང་རོགས་གསུང་དུས་ཙམ་པ་ཨ་ནི་བཅར་འདྲི་ཞུས་བྱས་དེ་ནས་བཀའ་འདྲི་ཞུས་པ་ཡིན། ཁྱེད་རང་ཁོང་ལ་བཀའ་འདྲི་ཞུས་ན་ད་འདི་གནས་ཚུལ་འདི་ངས་ཧ་གོ་མ་བྱུང་། ཁྱེད་རང་ཁོང་ལ་བཀའ་འདྲི་ཞུས་ན་ད། དེ་རིང་ངས་རྒན་ལགས་ལ་བཅར་འདྲི་ཞུ་བར་ཕྱིན་པ་ཡིན། འདི་འདྲ་གསུངས་འགྲིག་རོགས། དེ་ནས་སྨྱུ་གུ་ཆ་སྨྱུག་རྒན་ལགས་ཁྱེད་རང་ཆ་སྨྱུག་མ་རྙེད་ན་ལ། རྒན་ལགས་ཁྱེད་རང་སྨྱུ་གུ་འཁྱེར་ཡག་མ་རྙེད་ན་ལ། ཨ་ནི་སྨྱུ་གུ་ཆ་སྨྱུག་རེད་པ། དེ་ནས་ཡི་གེ་ཆ་ཡིག་ཨ་ནི་འདི་རྒན་ལགས་ཀྱི་ཆ་ཡིག་རེད་ཤག་འདི་ཁྱེད་རང་གི་ཡི་གེ་རེད་ཤག་འདི་ཆ་ཡིག་འདི་རྒན་ལགས་ཀྱིས་བྲིས་གནང་སོང་གསུངས་ན་ཨ་ནི་ཡི་གེ་འདི་རྒན་ལགས་ཀྱིས་བྲིས་སོང་གསུང་གི་ཡོད་རེད་པ། དེ་ནས་ཡི་གེ་ཞེ་ས་ཕྱག་བྲིས་ལ་འགྲོ་གི་རེད་གསུང་གི། ཡིན་ནའི་ལས་ད་འདི་གསུང་སྲོལ་མ་འདྲ་མང་པོ་འདུག་ཁ་སང་ངས་རྒན་ལགས་ཅིག་ལ་བཅར་འདྲི་ཞུས་པ་ཡིན། བཅར་འདྲི་ཞུ་དུས་རྒན་ལགས་ཀྱིས་འདྲ་གསུང་གི། ཕྱག་བྲིས་གནང་སོང་གསུངས་ན་ད་དཔེ་ཆ་བཞག་ན་མཁས་པ་ཆེན་པོ་འགྲོ་རེད་གསུང་གི། དཔེ་ཆ་བཞག་ན་ད་ཁྱེད་རང་ཚོའི་གཟིམ་ཁང་གྱང་ཁང་མཁས་པོ་གཅིག་གིས་ཕྱག་ཡིག་བྲིས་གནང་ཡོད་བྱས་དེ་གྱང་ཁང་གང་གནང་ཡོད་ན་ཨ་ནི་འདི་རྒན་ལགས་ཀྱི་ཕྱག་བྲིས་རེད་འདྲ་འགྲོ་གི་རེད་གསུང་གི། ཡིན་ནའི་ལས་ཁ་ཤས་ཀྱིས་གསུངས་ན་ཡང་ཕྱག་བྲིས་ཟེར་ན་བྲིས་པའི་འགྲོ་གི་རེད་གསུང་གི། ད་འདི་གཏན་འཁེལ་ཅིག་ངས་དཔྱད་ཤེས་མ་སོང་ལ་ཞུ། ཁོ་རང་ཚོ་གསུང་སྲོལ་མ་འདྲ་མང་པོ་འདུག་ཞུས་ཙང་ཨ་ལས་ལྷན་རྒྱས་ལ་དེ་གཏན་འཁེལ་བྱས་འདི་ཕྱག་བྲིས་ཟེར་ན་ཕྱག་ཡིག་རེད་གཏན་འཁེལ་བྱས་ཅེས་ཞུ་ཐུབ་མ་སོང་ལ། དེ་བཞིན་གྱི་ང་རང་ཚོའི་གླ་ཆ། གླ་ཕོགས། གླ་ཆ་ལེན། གླ་ཆ་ཟེར་ན་ད་ནམ་རྒྱུན་ང་རང་ཚོའི་གླ་དེ་གླ་མང་གླ་གཅིག་པོ་གསུང་གི་འདུག་ག་ཨ་ནི་དེ་བཞིན་འདིའི་ཞེ་ས་ག་རེ་ཞུས་ཡིན། གསོལ་ཕོགས། གླ་ཆ་ལེན། གསོལ་ཕོགས་བཞེས། ཨ་ནི་གསོལ་ཕོགས་ལ་དེ་ལས་རིན་པོ་ཐོག་ཅིག་ཞེ་ས་ག་རེ་ཞུས་པ་ཡིན་ན་སྐུ་ཡོན་གསུང་གི་འདུག་ག་སྐུ་ཡོན་ལ་ཡང་ཤེས་ཡོན་གྱི་ཞེ་ས་ལས་སྐུ་ཡོན་གསུང་གི། དཔེ་ཆ་བཞག་པ་ཡིན་ན། ཨོ་རྒན་ལགས་ཁོང་ཕྱག་དེབ་མང་པོ་གཟིགས་མྱོང་ཡོད་ཙང་སྐུ་ཡོན་ཐོབ་ཡོད་རེད། རྒན་ལགས་ཁོ་རང་རྒན་ལགས་དེ་དེབ་མང་པོ་ལྟ་མྱོང་ཡོད་ཙང་ཤེས་བྱ་ཡོན་ཏན་མང་པོ་རེད་གསུང་གི། སྐུ་ཡོན་ཐོབ་ཡོད་རེད་གསུང་གི་འདུག་བ། དེ་མིན་གྱི་སྐུ་ཡོན་གླ་ཆ་ལས་འགྲོ་རེད་གསུང་གི། ད་དཔེ་ཆ་བཞག་པ་ཡིན་ན་ཨ་ནི་གཟིམ་ཁང་ལ་གལ་སྲིད་སྐུ་ཞབས་ཞལ་འདོན་གནང་ག་ཕེབས་པ་ཡིན་ན་ཨ་ནི་སྐུ་ཞབས་ཁྱེད་རང་ཚོ་སྐུ་ལས་ཁག་གནང་སོང་། ཨ་ནི་དེ་རིང་འདི་གས་ང་ཚོའི་ དེ་རིགས་འདི་ག་སྐུ་ཡོན་ཡིན་ཞུས་པ་ཡིན་ན་དེ་གསུང་གི་རེད་བ། ག་རེ་གླ་ཆ་ཡིན་ཟེར་འདྲ་ཟེར། སྐུ་ཡོན་ཟེར་ན་ད་གསོལ་ཕོགས་ཡིན་ཟེར་ཞེ་ས་རེད་བ་ལ། འོ་འདི་ཟེར་འགྲོ་གི་རེད་གསུང་གི་ལ། སྐུ་ཡོན་ལ་ནི་གླ་ཆ་དང་ཤེས་ཡོན་གཉིས་ཆར་འགྲོ་གི་རེད་གསུང་གི་འདུག་བ། དེ་མིན་གྱི་ད་ང་རང་ཚོ་སྤྱིར་བཏང་ག་ནས་ཞུས་པ་ཡིན་ན་ཁྱེད་རང་ཚོ་ལས་རོགས་ཡུན་རིང་མ་མཇལ་བ་ཡིན་ནའི་རེད། གྲོགས་པོ་རྙིང་པ་མཇལ་གནང་བ་ཡིན་ནའི་རེད། ཨ་ནི་དེ་སོང་ན་ད་རྒྱུན་རིང་མ་ཐུག་ནམ་བྱས་ཐུག་ན་ཨ་ནི་ནས་ཁ་བྲལ་གནང་དུས་ད་སྐུ་གཟུགས་ཐུགས་ཅག་གནང་ལ། ལྷག་པར་དུ་ད་ལྟ་དམིགས་བསལ་གྱི་དུས་ཚོད་འདི་འོག་ལ་བཀའ་མོལ་འདི་གསུངས་ན་དཔེ་དེ་འཚམ་པོ་དཔེ་ཡོད་རེད་གསུང་གི། སྐུ་གཟུགས་ཐུགས་ཅག་གནང་རོགས། གཟུགས་པོ་བདག་གཅེས་བྱེད་གསུང་གི་ཡོད་རེད་བ། ཐུགས་ཅག་ཟེར་ན་བདག་གཅེས་བྱེད་གསུང་གི་ཡོད་རེད་བ། དེ་ནས་དེ་ལས་སྙན་པ་ཅིག་ང་རང་ཚོའི་ཡིག་སྐད་ཚག་ཅིག་སོང་ག་འདྲས་སོང་ལ། སྐུ་གཟུགས་ཐུགས་ཅག་ཁྱོན་པོ་གནང་རོགས། ཁྱོན་པོ་གནང་རོགས་ཟེར་ན་ད་བདག་གཅེས་ཡག་པོ་བྱེད་རོགས་བྱེད་གསུང་གི་ཡོད་རེད་བ། གཟུགས་པོ་བདག་གཅེས་ཡག་པོ་བྱེད་རོགས་བྱེད་ཟེར་ནས་སྐུ་གཟུགས་ཐུགས་ཅག་ཁྱོན་པོ་གནང་རོགས། སྤྱིར་བཏང་འདི་ང་རང་ཚོ་ནམ་རྒྱུན་འཚོ་བའི་ནང་ག་འདྲ་ཅིག་ཡིན་ན་ལས་གསུངས་ན་འགྲོ་གི་རེད་བསམ་གྱི་ལ། དེ་ཡང་དམིགས་བསལ་གྱི་ནད་ཡམས་ཡོད་དུས་དང་དེ་འདྲ་ལ་མ་གཞི་གསུང་ཡ་མེད་པའི་བཀའ་མོལ་མ་རེད་ལ། སྐུ་གཟུགས་ཐུགས་ཅག་གནང་རོགས། འདི་ནས་ཚིག་མཐའ་མ་འདི་ང་རང་ཚོ་སྤྱིར་བཏང་མི་དང་མི་གཉིས་ཁ་བྲལ་དུས་ཨ་ནི་བཞུགས་ཨོ་གསུང་གི་རེད་བ། ཨ་ནི་སྐུ་བཞུགས་གནང་གོ། བཞུགས་གདན་འཇགས་གོ། སྐུ་བཞུགས་གནང་གོ། བཞུགས་གདན་འཇགས་གོ་གསུང་གི་རེད་བ། ད་རྗེས་སུ་མཇལ་ཡོང་དེ་དང་དེ་བཞིན་པས། འདི་ནས་ད་དུང་ཐོས་པ་ཅིག་ཞུ་དུས་ག་རེ་བྱུང་སོང་ཞུས་པ་ཡིན་ན་འདི་རེད་ལ། མི་གཅིག་ལ་མིག་བསྟན་པ་ཡིན་གསུང་ཡ་དེ་སྤྱན་འབུལ་ཞུས་པ་ཡིན། ངས་ཁྱེད་རང་ལ་ཁ་སང་ཡིག་ཆ་དེ་སྤྱན་འབུལ་ཞུས་པ་ཡིན། ངས་རྒན་ལགས་ལ་ཡིག་ཆ་དེ་སྤྱན་འབུལ་ཞུས་ཚར་ཟེར་ན། སྤྱན་འབུལ་ཞུས་ཟེར་ན་མིག་བསྟན་པ་ཡིན། སྤྱན་འབུལ་ཞུས་ཟེར་ན་མི་གཅིག་གི་མིག་མདུན་ལ་བསྟན་པ་ཡིན་གསུང་གི་ཡོད་རེད་བ། སྤྱན་འབུལ་ཞུས་པ་ཡིན། ད་དེ་རིང་གི་ནང་དོན་འོ་དེ་ཙམ་ཞིག་ཡིན་ལ། དེ་བཞིན་གྱི་ད་ང་མཐའ་མ་གཅིག་ཞུ་འདོད་བྱུང་ཡ་དེ་སྤྱིར་བཏང་ང་རང་ཚོ་ད་ད་ལྟ་བོད་སྐད་ཀྱི་ཞེ་ས་གཅིག་པོ་མིན་པ་བོད་ཡིག་དང་བོད་སྐད་སྒང་གའི་ཁོར་ཡུག་ཉམས་ཆག་འགྲོ་བ་རེད་ལ། བོད་ནང་ལོགས་ཡིན་ནའི་རེད། ཕྱི་ལོགས་ཡིན་ནའི་རེད། དེ་བཞིན་གྱི་ང་རང་ཚོ་དགུང་ལོ་བགྲེས་པ་རྣམས་ཀྱིས་ང་རང་ཚོ་གཞོན་སྐྱེས་ལ་ཅིག་སེམས་ཤུགས་དེ་ཅིག་མ་ཆག་རོགས་གནང་ཞུ་ཡ་ཡིན་ལ། ཁ་སང་རང་བོད་ནང་ལོགས་ལ་སྐད་གྲགས་ཡོད་པའི་ད་དགོངས་པ་རྫོགས་གནང་གྲུབ་པའི་རྒན་མི་མང་ལ་དང་ཁོ་རང་ཚོའི་དགོད་བྲོའི་གཏམ་གླེང་ཞིག་བལྟས་པ་ཡིན་ལ། འདི་ན་དེ་འདི་གསུང་གི་འདུག་བ། ཁོ་རང་ཚོས་རྒན་པས་ཆུང་ང་སེམས་ཤུགས་སྤྲད་ན་ཨ་ནི་ཆུང་ངས་བྱས་པའི་ཡིག་ལས་ཀ་དེ་ཚོ་ཨ་ནི་གདེང་འཇོག་གནང་གི་རེད། ད་ནི་ཆུང་ངས་ལས་རྒན་པའི་བཀའ་མོལ་ཉན་དགོས་རེད་གསུང་གི་འདུག་བ། ཨ་ནི་དེ་བཞིན་གྱི་རྒན་འདྲ་སེ་གནང་བ་ཡིན་ན་ཨ་ནི་རྒན་བཀུར་ཅིག་གཞོན་གཅེས་གནང་བ་ཡིན་ན་ཨ་ནི་ཡང་ང་ཚོའི་རིག་གཞུང་གི་ག་འདྲ་ཞུ་དགོས་རེད། དར་ཡག་དང་སློབ་སྦྱོང་གནང་ཡག་གང་མང་ཡོད་རེད་གསུང་གི་ལ། སྤྱིར་བཏང་དེ་འདྲས་ཁྱེད་ཚོ་གཞོན་སྐྱེས་དེ་གས་ད་ཡིན་མི་འདུག་བོད་སྐད་ཤེས་ཀྱི་མ་རེད་འདྲས་རྩེད་མོ་སུ་གནང་བྱས་ཅིག་སེམས་ཤུགས་སྤྲད་རོགས་གནང་འདྲས་ཀྱི་ང་རའི་བསམ་ད་འདི་ང་རའི་བསམ་བློ་བསམ་འཆར་དགོངས་བསམ་འཆར་ཆུང་ཆུང་ཅིག་ཡིན་ལ། ཨ་ནི་དེ་ནས་དེ་ངའི་བརྙན་ཐུང་ཅིག་ཡང་ཁ་སང་བརྙན་ཐུང་ཞིག་ཡོད་ལ། འོ་དེ་ད་ང་རང་ཚོའི་ཞེ་སའི་བཀའ་མོལ་ལེ་ཚན་མཇུག་སྒྲིལ་ན་བསམ་བྱུང་ལ། ཨ་ནི་ལྷན་རྒྱས་ང་རང་ཚོ་ད་རྗེས་སུ་མགྱོགས་པོ་མཇལ་ཡོང་བའི་སྨོན་འདུན་ཡོད་ལ། ཨ་ནི་བཞུགས་གདན་འཇགས་གོ།